ཨོ་རྣམ་པ་ལྷན་རྒྱས་ཁམས་བཟང་། ངའི་མིང་ལ་ལུང་རྟོགས་རྒྱལ་མཚན་ཟེར། ང་ཕ་ཡུལ་མཚོ་སྔོན་ཡུལ་ཤུལ་ནས། ང་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་གི་ཞིབ་འཇུག་སློབ་མ་ཞིག་དེ་ནས་ང་ཚོ་བོད་ཀྱི་གཏམ་དཔེ་ལ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། འདོ་བ་རྟ་ལ་བོང་རྩལ་ཡོད་ན་ཨ་ཆེན་ཐང་ལ་འཛིན་ཐབས་མེད་ཟེར། དེ་ནས་ང་ཚོ་ཚང་མ་གིས་བོད་སྐད་ཡག་པོ་སྦྱོང་། བོད་ཡིག་ཡག་པོ་སློབ། ཁམས་བཟང་། ངའི་མིང་ལ་བཀྲ་ཤིས་ཆོས་རྒྱལ་ཟེར་གྱི་ཡོད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དེ་ཡང་ད་བར་ང་ཚོའི་གི་མི་རིགས་མཐུན་སྒྲིལ་དང་། མི་རིགས་སྲོལ་རྒྱུན་རིག་གནས་དར་སོན་བྱེད་དགོས་པ་དེ་ནི་ང་ཚོའི་འོས་འགན་ཡིན་པས། ང་ཚོ་མཉམ་དུ་ཤུགས་རྒྱབ་ཤུགས་རྒྱབ། རང་གི་ཕ་སྐད་མ་ཡིག་གི་ཁྲག་རྩ་དེ་རག་མ་སོང་ན་ང་ཚོ་ལ་ནམ་ཡང་སང་ཉིན་ཡོད། དེར་བརྟེན་སྤུན་ཟླ་ཚོ་བོད་སྐད་ཡག་པོ་རྒྱོབ། བོད་ཡིག་བེད་སྤྱོད་མང་ཙམ་གནང་རོགས། ཐུགས་རྗེ་ཆེ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། འདོ་རིགས་རྟ་ལ་བང་རྩལ་ཡོད་ན་ཨ་ཆེན་ཐང་ལ་ཐེབས་དང་། ཡ་རོགས་ཚོ་ད་བོད་སྐད་ཡག་མོ་འདྲ་ཞིག་རྒྱོབ་ཤོག་བ་ཉིན་གུང་བདེ་ལེགས། ང་མིང་བསོད་ནམས་དབང་མོ་རེད། ངའི་ཕ་ཡུལ་ཆབ་མདོ་ནས། དེ་ནས་ངེད་ཀྱི་རེ་བ་ལ་ད་ང་ཚོ་བོད་རིགས་མི་མང་ཚང་མ་གིས་བོད་ཡག་མོ་སྦྱོང་རོགས་ཞེས་བཀའ་དྲིན་ཆེ། ཁོ་ཚོ་ཁམས་བཟང་། ངའི་མིང་ལ་པད་མ་ཟླ་སྒྲོན་ཟེར་གྱི་ཡོད། བོད་ཡུལ་ལྷོ་ཁ་ནས་ཡིན། ད་དེང་སང་ང་ཚོའི་བོད་ཡིག་སྐད་ཤེས་མཁན་ཉུང་རུ་འགྲོ་བཞིན་འདུག་དེ་བོད་སྐད་དང་བོད་ཡིག་མང་ཙམ་སྦྱོང་ཟེར་གྱི་ཡིན་འདུག་ཁོ་ཚོ་ཡ་དེ་འོ། སྐད་ཡིག་སྦྱོང་རྒྱུ་དེ་ནི་ང་ཚོ་གི་དགའ་ཕྱོགས་ཙམ་མ་ཡིན་པ་དེ་ནི་འགན་འཁྲི་ལྟ་བུ་ཞིག་ཡིན། ངོ་སོ་རུ་བས་བོད་ཡིག་ཡག་པོ་སྦྱང་། བོད་སྐད་ཡག་པོ་རྒྱོབ་ཤོག་ཨ། ཨོ་ཚང་མ་སྐུ་ཁམས་བཟང་། ང་ཚོ་ཅིག་སློབ་གྲྭ་ཆེན་མོ་ནས་ཅིག་རྒྱ་ནག་ཏུ་སླེབས་ཀྱང་རང་གི་ཕ་ཡུལ་དང་ཕ་སྐད་དེ་ནམ་ཡང་མ་བརྗེད་པར་དུས་དེབ་དང་འཕེལ་རྒྱས་གཏོང་རྒྱུ་དེ་ཧ་ཅང་ནས་གལ་ཆེ་བ་རེད། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། དེར་བརྟེན་སློབ་མ་ཚོས་དུས་རྒྱུན་ནས་ང་ཚོའི་ཕ་སྐད་དེ་མང་ཙམ་བེད་སྤྱོད་གནང་རོགས་གནང་། ཐུགས་རྗེ་ཆེ།